The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2149བོད་ཟླ་4པ་ས་ག་ཟླ་བའི་ཚེས་16དང་ཕྱི་ལོ་2022ཀྱི་ཕྱི་ཟླ་6པའི་ཚེས་15གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་སྙན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ས་ག་ཟླ་བའི་ཚེས་15འི་དུས་ཆེན་ཁྱད་པར་ཅན་གྱི་ཉིན་མོ་ལམ་རིམ་བསྡུས་དོན་གྱི་གསུང་ཆོས་གྲུབ་པའི་རྗེས་སུ་སྤྱན་རས་གཟིགས་རྒྱལ་བ་རྒྱ་མཚོའི་བཀའ་དབང་སྩལ་གནང་བའི་གནས་ཚུལ་དང་། ད་ག་ནང་བཞིན་ཨ་མི་རི་ཀའི་གྲོས་ཚོགས་ཀྱིས་2021གི་ཕྱི་ཟླ་དང་པོའི་ཚེས་6གི་ཉིན་མོ་ཨ་མི་རི་ཀའི་གྲོས་ཚོགས་ཁང་གི་ཐོག་ལ་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱི་རྒྱབ་སྐྱོར་བ་མི་ཚོགས་ཀྱི་གཏོར་རྒོལ་གྱི་དོན་རྐྱེན་འདིའི་ཐོག་ལ་ཞིབ་འཇུག་རིམ་པ་གཉིས་པ་དེ་གནང་བའི་གནས་ཚུལ་དང་། ཡང་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་འགན་འཛིན་པ་མི་ཤེལ་བྷེ་ཤ་ལེཊ་གྱིས་ལས་དུས་གཉིས་པ་ཞིག་གནང་རྒྱུ་མིན་པའི་གསལ་བསྒྲགས་གནང་བའི་གནས་ཚུལ་སོགས་ཞུ་རྒྱུ་ཡིན་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ས་ག་ཟླ་བའི་ཚེས་15འི་དུས་ཆེན་ཁྱད་པར་ཅན་དང་སྟབས་བསྟུན་ནས་ལམ་རིམ་བསྡུས་དོན་གྱི་གསུང་ཆོས་གྲུབ་པའི་རྗེས་སུ་སྤྱན་རས་གཟིགས་རྒྱལ་བ་རྒྱ་མཚོའི་བཀའ་དབང་སྩལ་གནང་སྟེ། འཛམ་གླིང་འདི་བཞིན་ཞི་བདེ་ལྡན་པ་ཞིག་ཡོང་རྒྱུར་སེམས་རྒྱུད་སྙིང་རྗེའི་རང་བཞིན་ལྡན་པ་ཞིག་དགོས་པ་སོགས་ཀྱི་བཀའ་སློབ་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཏཱ་ཡི་སི་ཏུ་རིན་པོ་ཆེ་མཆོག་གིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་ཕྱི་ཟླ་6པའི་ཚེས་13རེས་གཟའ་ཟླ་བའི་ཉིན། ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱན་རས་གཟིགས་རྒྱལ་བ་རྒྱ་མཚོའི་བཀའ་དབང་གི་སྟ་གོན་དང་། རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་རིམ་བསྡུས་དོན་གྱི་བཤད་ལུང་བཅས་སྩལ་གནང་མཛད་སོང་། རིན་པོ་ཆེ་ང་གཉིས་ངོ་ཤེས་བྱས་ནས་ཡུན་རིང་པོ་ཕྱིན་པ་རེད། འགྱུར་བ་མེད་པ་ལྷག་བསམ་རྣམ་དག་ཐུགས་རྗེ་ཆེ་ཨ། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་གུང་ཁྲན་ཏང་གིས་དབང་ཆ་བེད་སྤྱད་དེ་ནང་ཆོས་མེད་པ་བཟོ་རྩིས་བྱས་ཡོད་ཀྱང་བོད་རྒྱ་ཆེའི་མི་མང་གི་སེམས་ནང་ལ་ཆོས་དད་དེ་བརླག་ཐུབ་ཡ་མེད་པ་བཀའ་སྩལ་གནང་སོང་། བར་སྐབས་ཨེ་ནི་རྒྱ་ནག་གུང་ཁྲན་ཏང་གིས་ཆོས་ལུགས་ལ་དགག་བྱ་བྱས་ནས་ཆོས་ལུགས་མེད་པ་བཟོ་ཡག་གི་དེ་འདྲ་གི་དབང་ཡོད་བཤད་ཡག་རུ་མང་པོ་བྱས་ཡོད་རེད་དེ། ཡིན་ནའི་བོད་རྒྱ་ཆེའི་མི་མང་གི་སེམས་ཀྱི་ནང་ལ་ཆོས་དད་དེ་བརླག་ཐུབ་ཡག་མི་འདུག་ག་ག་རེ་ཟེར་ན་ཕ་སི་ཏུ་རྒྱ་མི་གུང་ཁྲན་གྱི་ལྟ་གྲུབ་འཁྱེར་ཡག་དེ་དང་ང་ཚོ་ལོ་སྟོང་ཕྲག་གི་རིང་གི་ནང་པ་སངས་རྒྱས་པའི་ལྟ་གྲུབ་གཉིས་པོ་དེ་བསྡུར་ཡོང་ན་ང་ཚོའི་ལྟ་གྲུབ་དེ་ཞེ་པོ་ཅིག་གི་ད་རྒྱ་ཆེན་པོ་གཏིང་ཟབ་པོ་ཚན་རིག་པ་མཉམ་དུ་ལས་ད་འབྲེལ་བ་བྱེད་ཡག་ཡོད་བསྡད་པ། བཅོམ་ལྡན་འདས་ཀྱི་ཅིག་འདུལ་བའི་འགྲོ་སྟངས་དེ་ཚོ་སྤྲད་དེ་དམངས་གཙོ་རང་རེད། ད་མང་ང་དེ་གཙོ་ཆེ་བརྩི་ཡག་ཅིག་གི་དེ་འདྲ་ཡིན་དུས་ཙ་ནས་ད་ལྟ་ང་རང་ཚོ་བོད་ཀྱི་དཀའ་ངལ་ཞེ་པོ་ཅིག་འཕྲད་པ་རེད་དེ། ཡིན་ནའི་ཅིག་སངས་རྒྱས་པའི་ཆོས་དེ་བརྟན་པོ་ཞེ་པོ་ཅིག་བསྡད་ཀྱི་འདུག་ག་དེ་ནས་ང་ཚོ་ད་བཙན་བྱོལ་བ་ཆགས་དེ་ཚུར་སླེབས་ནས་ཅིག་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་དེ་བཤད་ཡོང་དུས་ཙ་ནས་མི་མང་པོས་དགའ་པོ་ཞེ་པོ་བྱེད་ཀྱི་འདུག་ག་དེ་བཞིན་འདི་ཚེས་14ཕྱི་དྲོའི་ཉིན་གཉིས་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་དབང་དངོས་གཞི་སྩལ་གནང་མཛད་སྐབས། གང་ལྟར་ང་རང་ཚོ་ཚང་མ་ལོག་གིས་འཛམ་གླིང་ཞི་བདེ་ཟེར་ནས་བཤད་ཀྱི་ཡོད་རེད། དངོས་གནས་དྲང་གནས་ཀྱི་འཛམ་གླིང་ཞི་བདེ་ཡོང་ཡག་དེ་ཨེ་ནི་སེམས་ཞི་ཞིང་དུལ་བ། སྙིང་རྗེའི་རང་བཞིན་ཅན་ཞིག་བྱུང་བ་ཡིན་ན་དངོས་གནས་འཛམ་གླིང་ཞི་བདེ་ཡོང་གི་རེད། གཞན་ཅིག་ང་རྒྱལ་ཕྲག་དོག་འགྲན་སེམས་དེ་འདྲ་ཅིག་ངང་ནས་ཕྱིན་པ་ཡིན་ན་ཁ་ནས་ཞི་བདེ་དེ་ཞི་བདེ་ཟེར་ནས་བརྒྱ་ཕྲག་ཁྲི་ཕྲག་སྟོང་ཕྲག་ལབ་པ་ཡིན་ན་ཕན་ཡོད་འདུག་ག་ད་སེམས་པ་བཟང་པོ་བྱ་དེ་དཔེ་གལ་ཆེན་པོ་རེད། གཞན་ཡང་སྤྱན་རས་གཟིགས་རྒྱལ་བ་རྒྱ་མཚོའི་བཀའ་དབང་དངོས་གཞི་ལེགས་གྲུབ་ཟིན་རྗེས་འབྲས་སྤུངས་ཤེས་རབ་གླིང་འདུས་མང་ནས་བརྟན་བཞུགས་བསྡུས་པ་ཞིག་ཀྱང་བསྟར་འབུལ་ཞུས་གནང་སོང་། གཞི་རྩའི་ད་རེས་ཀྱི་སྤྱན་རས་གཟིགས་རྒྱལ་བ་རྒྱ་མཚོའི་བཀའ་དབང་དང་ལམ་རིམ་བསྡུས་དོན་གྱི་ཆོས་འབྲེལ་དེའི་ཐོག་ལ། དཔལ་ཤེས་རབ་གླིང་གི་གྲྭ་བཙུན་500ལྷག་དང་དེ་བཞིན་བོད་རིགས་སེར་སྐྱ་མི་མང་དང་ཕྱི་རྒྱལ་བ་དད་ལྡན་ཁྲི་ཚོ་གཅིག་ཙམ་གྱིས་བཅར་ཐུབ་བྱུང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། ཡང་ཨ་མི་རི་ཀའི་གྲོས་ཚོགས་ཀྱིས་2021གི་དང་པོའི་ཚེས་6གི་ཉིན་མོ་གྲོས་ཚོགས་ཁང་གི་ཐོག་ལ་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱི་རྒྱབ་སྐྱོར་བ་མི་ཚོགས་ཀྱིས་གཏོར་རྒོལ་དོན་རྐྱེན་འདིའི་ཐོག་ལ་ཞིབ་འཇུག་རིམ་པ་གཉིས་པ་དེ་གནང་སྟེ། ཌོ་ནལ་ཊམ་གྱིས་2020ཐམ་པའི་འོས་བསྡུ་དེ་དྲང་བདེན་བྱུང་མེད་ལུགས་ཀྱི་རྩོད་གླེང་བྱས་ཏེ་རང་ཉིད་སྲིད་དབང་གི་ཐོག་ལ་མུ་མཐུད་ནས་གནས་ཐབས་བྱས་ཡོད་པའི་སྐྱོན་བརྗོད་གནང་ཡོད་པའི་གནས་ཚུལ་ཕྱོགས་བསྡུས་བྱས་པ་དེ་གསན་རོགས་གནང་། ཨ་མི་རི་ཀའི་གྲོས་ཚོགས་ལྷན་ཁང་གི་ཐོག་ལ་གཏོར་རྒོལ་གྱི་དོན་རྐྱེན་འདིའི་ཐོག་ལ་གྲོས་ཚོགས་ཀྱིས་ཞིབ་འཇུག་གསན་ཞིབ་རིམ་པ་བདུན་གནང་འཆར་ཡོད་པའི་ནང་ནས་རིམ་པ་གཉིས་པ་དེ་རེས་གཟའ་ཟླ་བའི་ཉིན་མོ་འགོ་འཛུགས་གནང་སྟེ། གྲོས་ཚོགས་ཀྱི་དྲི་ཞིབ་ཚོགས་ཆུང་གིས་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱིས་2020ཐམ་པའི་སྲིད་འཛིན་འོས་བསྡུའི་གྲུབ་འབྲས་དེ་དག་ཕྱིར་སློག་བཏང་ནས། རང་ཉིད་སྲིད་དབང་གི་ཐོག་ལ་མུ་མཐུད་གནས་ཐབས་བྱས་ཡོད་པའི་སྐྱོན་འཛུགས་གནང་ཡོད་པ་རེད། དྲི་ཞིབ་ཚོགས་ཆུང་གི་གཙོ་འཛིན་བེ་ནི་ཐོམ་སན་གྱིས། But he betrayed the trust of the American people. ཁོང་གིས་ཨ་མི་རི་ཀའི་མི་མང་གི་ཡིད་ཆེས་ལ་མགོ་སྐོར་བསླུ་བྲིད་བྱས་པ་རེད། ཁོང་གིས་འོས་འཕེན་མི་མང་གི་རེ་འདུན་དེ་དག་ལ་རྩིས་མེད་བྱས་པ་རེད། ཁོང་རང་གི་རྒྱབ་སྐྱོར་བ་ཚོ་དང་རྒྱལ་ཁབ་ལ་གཡོ་རྫུན་བཤད་པ་རེད། མི་མང་གིས་འོས་བསྡུ་བརྒྱུད་ནས་ཕྱིར་འབུད་བཏང་ཀྱང་ཁོང་གིས་སྲིད་དབང་གི་ཐོག་ལ་མུ་མཐུད་ནས་གནས་ཐབས་བྱས་ཡོད་རེད། མི་མང་གི་རེ་འདུན་དེ་དག་ལ་ཁྲིམས་ཁང་གིས་བརྩི་བཀུར་དང་ངོས་འཛིན་གནང་ཡོད་རེད། ད་རེས་གྲོས་ཚོགས་ལྷན་ཁང་གི་དྲི་ཞིབ་ཚོགས་ཆུང་གིས་གསུངས་དོན་དུ། 2020ཐམ་པའི་སྲིད་འཛིན་འོས་བསྡུའི་མཚན་མོ་དེ་ལ་ཌོ་ནལ་ཊམ་གྱིས་རང་ཉིད་ལ་རྒྱལ་ཁ་ཐོབ་ཡོད་པའི་ཨུ་ཚུགས་ཀྱིས་གསལ་བསྒྲགས་མུ་མཐུད་བྱས་ཡོད་པ་རེད། This is a fraud. འདི་ནི་ཨ་མི་རི་ཀའི་མི་མང་ཚོ་ལ་གཡོ་རྫུན་ཞིག་རེད། ང་ཚོ་འོས་འདེམས་ཐོབ་རྒྱུར་གྲ་སྒྲིག་བྱེད་བཞིན་ཡོད། གསལ་པོ་ཞུས་པ་ཡིན་ན་ང་ཚོ་ལ་འོས་འདེམས་ཐོབ་ཚར་བ་རེད། ཌོ་ནལ་ཊམ་གྱིས་ཁོང་རང་གི་ཉེ་བའི་སློབ་སྟོན་པ་རྣམས་ཀྱིས་ཉེན་བརྡར་རྩིས་མེད་ཀྱི་ཐོག་ནས་ཁོང་རང་ལ་རྒྱལ་ཁ་ཐོབ་ཡོད་པའི་ཡིད་ཆེས་བྱས་ཡོད་པ་དང་། ཊམ་འོས་བསྡུ་ལས་འགུལ་གྱི་འགན་འཛིན་པ་ཟུར་པ་སྦིལ་སི་ཊི་ཕན་གྱིས་བརྗོད་དོན། It was far too early to be making any calls like that. སྐབས་དེ་དུས་གསལ་བསྒྲགས་བྱ་རྒྱུ་དེ་སྔ་དྲགས་པ་རེད། འདེམས་ཤོག་དེ་དག་གྲངས་བཤེར་བྱེད་བཞིན་པ་རེད། འདེམས་ཤོག་དེ་དག་ད་དུང་ཉིན་ཤས་ཀྱི་རིང་ལ་གྲངས་བཤེར་བྱེད་ཀྱི་ཡོད་ཙང་ཐོབ་ཤོར་གྱི་གསལ་བསྒྲགས་རིགས་བྱ་རྒྱུ་སྔ་དྲགས་པ་རེད། Far too early to be making any proclamation like that. འོན་ཀྱང་མིག་མཐོང་དཔང་པོ་ཚོས་བརྗོད་དོན་དུ་དེའི་མཚན་མོ་ཆང་རག་གིས་ར་བཟི་ཡོད་པའི་ཌོ་ནལ་ཊམ་འོས་བསྡུ་ལས་འགུལ་གྱི་ཁྲིམས་རྩོད་པ་རུ་ཏི་ཇུ་ལི་ཡན་གཅིག་པུ་ཌོ་ནལ་ཊམ་དང་བློ་སེམས་གཅིག་མཐུན་ཡིན་པ་རེད། ཊམ་གྱི་སློབ་སྟོན་པ་ཟུར་པ་ཇེ་སན་མི་ལར་གྱིས། Mayor Giuliani was saying, "We want it." སྤྱི་ཁྱབ་ཟུར་པ་ཇུ་ལི་ཡ་ན་གིས་ང་ཚོ་ལ་རྒྱལ་ཁ་ཐོབ་ཚར་བ་རེད། ཁོང་ཚོས་འོས་བསྡུ་རྐུ་འཁྱེར་བྱེད་ཀྱི་འདུག་ཁོང་ཚོ་ལ་འོས་ཤོག་དེ་ཚོ་ག་ནས་བྱུང་བ་རེད། ང་ཚོས་རྒྱལ་ཁ་ཐོབ་པའི་གསལ་བསྒྲགས་བྱེད་དགོས་ཀྱི་འདུག Essentially, that anyone who didn't agree with that position was being weak. 2020ཐམ་པའི་སྲིད་འཛིན་འོས་བསྡུ་འདིའི་སྐབས་སུ་ཨ་མི་རི་ཀའི་གཞུང་གི་ཁྲིམས་འཛིན་ལྷན་ཁང་གི་འགོ་ཁྲིད་མཐོ་ཤོས་ཏེ། སྤྱི་ཁྱབ་ཁྲིམས་འཛིན་པ་ཟུར་པ་སྦིལ་སྦོར་གྱིས་དྲི་ཞིབ་ལྷན་ཚོགས་ཀྱི་ས་ལ་བདེན་དཔང་ར་སྤྲོད་གནང་དོན་དུ། ཌོ་ནལ་ཊམ་ལ་འོས་བསྡུའི་ནང་ལ་ཕམ་ཉེས་བྱུང་བ་མངོན་གསལ་བྱུང་ཟིན་པའི་རྗེས་སུ་ཡང་ཁོང་གིས་གཟའ་འཁོར་འགའ་ཞིག་བསྟུད་མར་འོས་བསྡུ་འདི་དག་དྲང་བདེན་བྱུང་མེད་པའི་རྫུན་གཏམ་མུ་མཐུད་ཁྱབ་སྤེལ་གནང་ཡོད་པ་རེད། I was somewhat demoralized because ང་རང་སྐབས་དེ་ལ་བློ་ཕམ་ལྟ་བུ་བྱུང་། གལ་སྲིད་ཁོང་གིས་དངོས་འབྲེལ་དུ་རྒྱལ་ཁ་ཐོབ་པར་ཡིད་ཆེས་བྱེད་ཀྱི་ཡོད་པ་ཡིན་ན། དེ་ནི་ཁོང་རང་དངོས་ཡོད་གནས་ཚུལ་དང་འབྲེལ་བ་ཆད་པ་ལྟ་བུ་རེད་བསམ་བྱུང་། ངས་ཁོང་རང་ལ་གཡོ་རྫུན་གྱི་སྐྱོན་འཛུགས་འགའ་ཞིག་ནི་སྨྱོ་གཏམ་ལྟ་བུ་རེད་བརྗོད་པའི་སྐབས་ལ། ཁོང་གིས་དངོས་བདེན་གནས་ཚུལ་ལ་དོ་སྣང་གི་རྣམ་པ་གང་ཡང་མཐོང་མ་བྱུང་། དེའི་བར་ན་མངའ་སྡེ་གལ་ཆེན་གསུམ་གྱི་འོས་བསྡུའི་གཞུང་འབྲེལ་མི་སྣ་ཁག་དང་། སྤྱི་མཐུན་ཚོགས་པའི་འོས་བསྡུའི་ཁྲིམས་རྩོད་པ་ཞིག་གིས་ཀྱང་ཌོ་ནལ་ཊམ་གྱི་འོས་བསྡུ་ལས་དོན་འགན་འཛིན་པ་ཚོས་ཁྲིམས་ཁང་དུ་འོས་བསྡུའི་ནང་ལ་གཡོ་རྫུན་གྱི་གནས་ཚུལ་ཁུངས་སྐྱེལ་རྩོད་གླེང་དེ་དག་ནི་གཞི་རྩ་མེད་པ་རེད་ཅེས་གསུངས་ཡོད་པ་རེད། སྤྱི་མཐུན་ཚོགས་པའི་ཁྲིམས་རྩོད་པ་བྷེན་གྷིན་སི་བྷག་དངོས་བདེན་གྱི་གནས་ཚུལ་དེ་ནི་ཊམ་འོས་བསྡུ་ལས་འགུལ་གྱིས་ཁྲིམས་ཐོག་ལ་ཁུངས་སྐྱེལ་ར་སྤྲོད་ཐུབ་ཡོད་མ་རེད། དེར་བརྟེན་གྲོས་ཚོགས་ཀྱི་དྲི་ཞིབ་ལྷན་ཚོགས་ཀྱི་འཐུས་མི་རྣམས་ཀྱིས་ཊམ་འོས་བསྡུ་ལས་འགུལ་གྱིས་འོས་བསྡུའི་ནང་ལ་གཡོ་རྫུན་གྱི་རྩོད་གླེང་དེ་དག་མུ་མཐུད་བྱས་པའི་བརྒྱུད་ནས་ཊམ་རྒྱབ་སྐྱོར་གྱི་སྒྲིག་འཛུགས་ཁག་གིས་མི་མང་ནས་ཨ་སྒོར་ས་ཡ་མང་པོའི་ཞལ་འདེབས་བསྡུ་ལེན་བྱས་ཏེ་ཁེ་ཕན་ཆེན་པོ་བྱུང་ཡོད་རེད་ཅེས་གསུངས་ཡོད་པ་རེད། We found evidence. ང་ཚོ་ལ་གནས་ཚུལ་ཁུངས་ལྡན་ར་སྤྲོད་བྱུང་དོན་ལྟར་བྱས་པ་ཡིན་ན། ཊམ་འོས་བསྡུ་ལས་འགུལ་གྱི་སྒྲིག་འཛུགས་དང་དེའི་ཡན་ལག་དེ་དག་གིས་རོགས་དངུལ་ཞལ་འདེབས་སྤྲོད་མཁན་ཚོ་ལ་མ་དངུལ་དེ་དག་ལས་དོན་ཅིའི་ཆེད་དུ་བེད་སྤྱོད་བྱས་ཡོད་མིན་སོགས་ཀྱི་ཐད་ལ་མགོ་སྐོར་བཏང་བ་རེད། དེ་འདྲ་ཡིན་ཙང་གཡོ་རྫུན་ཆེན་པོ་ཞིག་བཤད་པ་མ་ཟད་མགོ་སྐོར་བསླུ་བྲིད་ཀྱང་བྱས་པ་རེད། ཞལ་འདེབས་སྤྲོད་མཁན་ཚོ་ལ་ཁོང་ཚོའི་ཞལ་འདེབས་དེ་དག་དངོས་འབྲེལ་བེད་སྤྱོད་ཇི་ལྟར་བྱས་ཡོད་མེད་ཤེས་དགོས་པའི་ཐོབ་ཐང་ཡོད་རེད། འོན་ཀྱང་ཨ་མི་རི་ཀའི་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཕལ་ཆེ་བས་གྲོས་ཚོགས་ཀྱི་དང་པོའི་ཚེས་6གི་དྲི་ཞིབ་ཚོགས་ཆུང་གི་ལས་དོན་དེ་དག་ཁྲིམས་མཐུན་མ་རེད་ཅེས་བརྗོད་ནས་སྲིད་འཛིན་ཟུར་པ་ལ་རྒྱབ་སྐྱོར་མུ་མཐུད་གནང་གི་ཡོད་པ་རེད། དེའི་བར་ན་ཨ་མི་རི་ཀའི་གྲོས་ཚོགས་ཀྱི་དང་པོའི་ཚེས་6གི་ཞིབ་འཇུག་གསན་ཞིབ་འདི་དག་དེ་རིང་རེས་གཟའ་ལྷག་པ་དང་གཟའ་ཕུར་བུའི་ཉིན་མོ་མུ་མཐུད་གནང་སྟེ། གཟའ་འཁོར་འདིའི་དུས་རིང་ལ་གཙོ་བོ་ཌོ་ནལ་ཊམ་གྱིས་ཨ་མི་རི་ཀའི་གཞུང་གི་ཁྲིམས་འཛིན་ལྷན་ཁང་བེད་སྤྱོད་བྱས་ཏེ། ཁོང་རང་ལ་འོས་བསྡུ་རྒྱལ་ཁ་ཐོབ་ཡོད་པའི་རྫུན་གཏམ་གླེང་རྩོད་འདིའི་ཐོག་ལ་གཞི་རྒྱ་ཆེ་བའི་ཞིབ་འཇུག་ཞིག་གནང་རྒྱུ་ཡིན་པ་རེད། ཕྱི་ཟླ་6པའི་ཚེས་14དང་15འི་ཉིན་མོ་མདོ་སྨད་ཆོལ་ཁ་ནས་བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་ལ་གྱ་སྟོན་གྱི་བརྟན་བཞུགས་བསྟར་འབུལ་ཞུས་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ལགས་ཀྱིས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་ལ་སྤྱི་ཟླ་6པའི་ཚེས་14ཉིན་མདོ་སྨད་ཆོལ་ཁའི་ངོས་ནས་གྱ་སྟོན་གྱི་བརྟན་བཞུགས་ཤིག་འདེགས་འབུལ་ཞུས་གནང་སོང་། སྐབས་དེར་ཀིརྟི་རིན་པོ་ཆེ་མཆོག་གིས་དེ་རིང་དུས་བཟང་ཁྱད་པར་ཅན་ཞིག་འཁེལ་གྱི་ཡོད་སྟབས། མི་མང་ཚོས་བརྟན་བཞུགས་འདི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་འབུལ་བཞིན་ཡོད་པའི་ཐུགས་སྨོན་གནང་རོགས་ཞེས་བཀའ་སློབ་ཕེབས་དོན། ད་དེ་རིང་ས་ག་ཟླ་བའི་ཚེས་15སྐྱབས་མགོན་རྒྱལ་བ་རིན་པོ་ཆེ་གིས་སྤྱན་རས་གཟིགས་ཀྱི་སྤྱན་རས་གཟིགས་རྒྱལ་བ་རྒྱ་མཚོའི་བཀའ་དབང་གནང་མ་ཐག་པ། ཨ་ནི་བྱང་ཆུབ་ཀྱི་སེམས་བསྐྱེད་སྡོམ་པ་ལེན། སྔགས་ཀྱི་སྡོམ་པ་བཞེས་མ་ཐག་པ། དེ་འདྲའི་གི་དཔེ་ཁྱད་དུ་འཕགས་པ་ཞིག་ཡིན་ཏེ། དེ་རིང་རྣམ་པ་ཚོ་ཐུགས་སྨོན་ཡག་པོ་ཞིག་གནང་བ་ཡིན་ན་གང་བྱས་ནས་ཕན་ཐོགས་ཆེན་པོ་ཡོད་རེད་བསམ་གྱི་འདུག་ང་དེ་རིང་འདི་ ཁྲི་སྒང་ལ་བསྡད་མཁན་དེ་ང་བསྡད་པ་ཙམ་མ་གཏོགས་པའི་དེ་རིང་བརྟན་བཞུགས་དེ་ངས་འགོ་བྱས་ནས་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཕུལ་གྱི་ཡོད་བསམ་པ་ཅིག་གིས་གང་གི་ཐུགས་སྨོན་གནང་ནས་ཐུགས་སྨོན་གནང་ཡིན་ན་ད་ད་ལྟ་རྟེན་འབྲེལ་ཕུན་སུམ་ཚོགས་པ་མང་པོ་ཅིག་འཛོམས་བསྡད་ཡིན་ཏེ། དུས་ཆེན་ཁྱད་པར་དུ་འཕགས་པ་ཡིན་ཏེ་རྣམ་པ་ཚོ་ཐུགས་སྨོན་རྒྱ་ཆེན་པོ་གནང་རོགས་གནང་། དེ་བཞིན་མདོ་སྨད་ཆོལ་ཁའི་ངོས་ནས་ཀིརྟི་རིན་པོ་ཆེ་མཆོག་ལ་གསེར་གྱི་གཟེངས་རྟགས་ཅིག་སྲིད་སྐྱོང་གི་ཕྱག་ནས་འབུལ་ལམ་ཞུས་སོང་ལ། གཟེངས་རྟགས་དེ་ཡང་ཀིརྟི་རིན་པོ་ཆེ་ལ་འབུལ་དགོས་པའི་སྐོར་ལ། རིན་པོ་ཆེ་མཆོག་དགུང་གྲངས་80་ཕེབས་པའི་དུས་ཚིགས་ཁྱད་པར་ཅན་འདི། མདོ་སྨད་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ངོས་ནས་མདོ་སྨད་གཞིས་བྱེས་གཉིས་ཀྱི་ཚབ་ཞུས་ཏེ་རིན་པོ་ཆེ་མཆོག་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་བརྟན་བཞུགས་བསྟར་འབུལ་གྱི་རིམ་པ་ལེགས་པར་གྲུབ་ཟིན་པའི་སྐལ་བཟང་གི་མཚམས་སུ་སྦྱར་ཏེ། བཀའ་དྲིན་རྗེས་དྲན་གྱི་རིན་ཆེན་དང་པོ་ལས་གྲུབ་པའི་གསེར་གྱི་གཟེངས་རྟགས་རྟགས་མ་འདི་མཚོན་པའི་སྒོ་ནས་ལྷག་བསམ་རྣམ་དག་གིས་ཕུལ་བ་ལགས་ན། མེ་ཏོག་ཆུང་རུང་ལྷ་རྫས་ཀྱི་དཔེ་བཞིན་དགྱེས་བཞེས་ངོས་ནས་སྐུ་ཚེ་ཞབས་པད་ཡུན་དུ་བརྟན་ཅིང་འགྲོ་ཕན་ཆོས་སྲིད་ཀྱི་མཛད་འཕྲིན་མཐའ་དག་མུ་མཐུད་འགག་མེད་སྐྱོང་བའི་གསོལ་འདེབས་ཤུགས་དྲག་བྱེད་རྒྱུ་དང་བཅས་མདོ། ཡང་རིན་པོ་ཆེ་མཆོག་གིས་མུ་མཐུད་ནས་གསུངས་གསལ་ལ། ཕྱི་ལོ་1963་ནང་མདོ་སྨད་ཆོལ་ཁས་གོང་ས་མཆོག་ལ་བརྟན་བཞུགས་ཐེངས་དང་པོ་དེ་ཕུལ་ཡོད་པ་དང་། ཕྱི་ལོ་1971་ལོར་མདོ་སྨད་མི་དམངས་འཐུས་མིའི་ཚོགས་འདུ་ཐེངས་དང་པོ་བཞུགས་སྒར་དུ་འཚོགས་ཏེ། མདོ་སྨད་དབུས་སྤྱི་ཁྱབ་རྒྱུན་ལས་ཁང་ཐོག་མར་བཙུགས་གནང་བ་ཞིག་ཡིན་པ་ཡང་ངོ་སྤྲོད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཀྱིས་ཡུཀ་རེན་འདི་བཞིན་ཡུ་རོབ་མཉམ་མཐུན་གྱི་འཐུས་མིའི་ཁོངས་སུ་གསར་འཇུག་གནང་རྒྱུའི་གནད་དོན་གྱི་ཐོག་ལ་བགྲོ་གླེང་འགོ་འཛུགས་གནང་ཡོད་པའི་སྐོར་ལ་པད་མ་བདེ་ཆེན་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་ལས་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ཨུར་སུ་ལ་ཝན་ཏྲ་ལེན་གྱིས་ཉེ་ཆར་ཡུཀ་རེན་ལ་ཕེབས་ཏེ། ཡུཀ་རེན་གྱི་སྲིད་འཛིན་ཝི་ལོ་ཏི་མར་ཛེ་ལན་སི་ཀི་དང་ཐུག་འཕྲད་གནང་སྟེ། ཡུཀ་རེན་ཡུ་རོབ་མཐུན་ཚོགས་ཀྱི་ཚོགས་མིར་གསར་འཇུག་ལ་དམིགས་པའི་ལས་དོན་ནང་ལ་བསྐྱར་སྒྲིག་དང་ཡར་རྒྱས་གཏོང་ཕྱོགས་ཐད་གོ་བསྡུར་གནང་ཡོད་པ་རེད། མཐུན་ཚོགས་དེ་ཡིས་རིང་མིན་གཟའ་འཁོར་ཁ་ཤས་ཀྱི་ནང་ལ་ཡུཀ་རེན་ཚོགས་མིར་འཛུལ་ཕྱོགས་ཐོག་ལ་བགྲོ་གླེང་གནང་རྒྱུ་ཡིན་པ་རེད། ཡོ་རོབ་མཉམ་འབྲེལ་གྱི་ལས་འཛིན་གྱི་འགོ་གཙོ་ཁོང་གིས་ཟླ་བ་འདིའི་ནང་ཤར་ཕྱོགས་ཡོ་རོབ་ཀྱི་འགོ་ཁྲིད་ཚོར་གཏམ་བཤད་གནང་བའི་ནང་། ཡུཀ་རེན་མཐུན་ཚོགས་དེའི་ནང་གསར་འཇུག་བྱེད་རྒྱུ་དེ་ནི་རང་གི་འཐབ་ཇུས་ཀྱི་ཁེ་ཕན་དང་བཟང་སྤྱོད་ཀྱི་འོས་འགན་ཞིག་རེད་ཅེས་དང་། ཡང་ཁོང་གིས་ཡིན་ནའི་ཡུཀ་རེན་ནས་དང་ཐོག་དེར་མཐུན་ཚོགས་དེ་ཚད་གཞི་ལོན་པ་དང་དགོས་མཁོ་ཁག་སྒྲུབ་དགོས་ཀྱི་རེད་ཅེས་དང་། No shortcuts. མགྱོགས་བཅོས་གློད་ཡ་ཡོད་མ་རེད། གང་མིན་འདི་མིན་གྱི་ཆུ་ཚད་ཡོང་ཡ་ཡོད་མ་རེད། གང་ཡིན་ཞེ་ན་འདི་ནི་ང་ཚོ་ཚང་མའི་དངོས་དོན་དེ་རེད། ང་རང་ཚོ་རྒྱལ་ཁབ་27་ཁྲོད་ཉིན་རེ་བཞིན་ཆུ་ཚད་དེ་ཚོ་ཡུན་གནས་ཐུབ་པ་བྱེད་ཡ་ཁག་པོ་ཡིན་པ་ནི་ང་རང་ཚོས་ཤེས་ཀྱི་ཡོད་རེད། རྒྱུན་རིང་ཞིག་ནས་ཡུཀ་རེན་ནས་ཡོ་རོབ་ལ་ཉེ་ཕྱོགས་འཛིན་ཀྱང་དེ་སྔ་ཨུ་རུ་སུས་རྒྱབ་གཉེར་བྱས་པའི་འགོ་ཁྲིད་དེ་ཡིས་ཡོ་རོབ་མཉམ་འབྲེལ་དང་ཚོང་འབྲེལ་གྱི་གྲོས་མཐུན་ལ་མིང་རྟགས་མ་བཀོད་པ་དེ་ཡིས་ཕྱི་ལོ་2014་ལོར་ཆེ་མཐོང་གི་གསར་བརྗེ་ཞེས་པ་དེ་ལངས་ཡོད་པ་རེད། གྲོས་མཐུན་དེར་རིམ་བཞིན་མིང་རྟགས་བཀོད་ཡོད་པ་དང་། ད་ལོ་སྤྱི་ཟླ་2་པའི་ཚེས་24་ཉིན་ཨུ་རུ་སུས་ཡུཀ་རེན་ལ་བཙན་འཛུལ་དཔུང་འཇུག་བྱས་པའི་རྗེས་ཙམ་དེར། སྲིད་འཛིན་ཛེ་ལན་སི་ཀི་ཡིས་མཐུན་ཚོགས་དེར་འཕྲིན་ཡིག་ཞིག་བཏང་ནས། ཡུཀ་རེན་དེ་ཁོངས་ཀྱི་ཚོགས་མིར་འཛུལ་ཕྱོགས་ཀྱི་བརྒྱུད་རིམ་འགོ་འཛུགས་ཡོང་བ་ཞུས་ཡོད་པ་རེད། ཡིན་ནའི་ནེ་ཐར་ལན་སི་དང་སྦེལ་ཇམ། ཌེན་མཱག་དང་ཨོ་སི་ཁྲུ་རི་ཡ་ཐེ་བའི་མཐུན་ཚོགས་དེའི་ཚོགས་མི་འགའ་ཤས་ཤིག་གིས་ཡུཀ་རེན་མཐུན་ཚོགས་དེའི་ཚོགས་མིར་འཇུག་རྒྱུར་ཐེ་ཚོམ་བྱེད་ཀྱི་ཡོད་འདུག་ཡང་ཡུཀ་རེན་གྱི་ཕྱི་འབྲེལ་ལས་དོན་གྱི་བློན་ཆེན་གཞོན་པ་ཨེ་མིན་ཛ་ཝ་རོ་བྷ་ཡིས་འདི་ག་VOA་ཨ་རིའི་རླུང་འཕྲིན་ཁང་ལ་གསུང་ཡ་ལ། དེ་ནི་མཐུན་ཚོགས་དེའི་ནང་ཁུལ་གྱི་གནད་དོན་ཞིག་རེད་ཅེས་དང་། The main is that is not, it is གནད་དོན་གཙོ་བོ་དེ་ནི་ཡུཀ་རེན་ཐོག་མ་རེད། དེ་ནི་ཡོ་རོབ་མཉམ་འབྲེལ་ནང་ཁུལ་ལ་འཆར་སྣང་དང་མཐུན་ཚོགས་ཀྱི་མ་འོངས་གནས་སྟངས་ཀྱི་འགག་རྩ་དང་། གཞན་ཡང་ནུབ་ཕྱོགས་སྦོལ་ཁན་ཁུལ་གྱི་རྒྱལ་ཁབ་ཁག་མཐུན་ཚོགས་དེའི་སྒུག་ཐོའི་ནང་ལ་ཡོད་པ་སོགས་ལ་བརྟེན་ནས་རེད། དེ་བཞིན་ཡོ་རོབ་ལྷན་ཁང་དུ་ཡུཀ་རེན་གྱི་འཐུས་མིའི་འགོ་ཁྲིད་ཡིན་པ་མ་རི་ཡ་མེ་ཛན་སེ་ཝ་ཡིས། ད་བར་ཡུཀ་རེན་ནས་ཡོ་རོབ་མཉམ་འབྲེལ་གྱི་ཚད་གཞི་དང་སྒྲིག་སྲོལ་བཅས་དང་མཐུན་པའི་ལས་དོན་གྱི་བརྒྱ་ཆ་63་བསྒྲུབས་ཚར་ཡོད་པ་དང་། དེ་སྔོན་ཕྱི་ལོ་1950་ནང་ནས་ཡུཀ་རེན་གྱིས་འབད་བརྩོན་བྱས་པ་བཞིན། ད་ཆ་ཡོ་རོབ་མཉམ་འབྲེལ་གྱིས་ཞི་བདེ་གོང་འཕེལ་དང་ཡུན་གནས་ཀྱི་ཆེད་དུ་ཡུཀ་རེན་ཚོགས་ཁོངས་སུ་བཅུག་རྒྱུའི་བཟང་རྟགས་སྟོན་དགོས་ཀྱི་འདུག་ཅེས་གསུངས་འདུག་དེ་དང་ཕྱོགས་མཚུངས་ཡོ་རོབ་ནང་གི་བདེ་འཇགས་དང་མཐུན་སྒྲིལ་སྒྲིག་འཛུགས་ཆེད་ཀྱི་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་མའི་ཀལ་ཁ་པེན་ཊར་གྱིས། ཡུཀ་རེན་ནུབ་ཕྱོགས་དང་ཆིག་སྒྲིལ་གཏོང་ཡ་དེ་ནི་ཨ་མི་རི་ཀའི་ཁེ་ཕན་ཀྱང་རེད་ཅེས་དང་། This is the best way for Ukraine to བྱེད་ལུགས་དེ་ནི་ད་བར་ཨ་མི་རི་ཀས་ཡུཀ་རེན་ནང་ལ་རྒྱབ་སྐྱོར་བྱས་པ་ལྟར་དམངས་གཙོ་ཡུན་གནས་དང་སྤྱི་ཚོགས་ཀྱི་མངའ་དབང་དང་ ས་ཁུལ་གྱི་བདག་དབང་བཅས་ལ་ཕན་པའི་བྱེད་ལུགས་ཡག་ཤོས་དེ་རེད། ཡུཀ་རེན་ནི་དམག་འཁྲུག་འདིའི་རྗེས་ལ་བསྐྱར་གསོ་ལེགས་པར་བྱས་ཏེ་སྟོབས་ཤུགས་དང་གཅིག་སྒྲིལ་ངང་གནས་པ་ཞིག་ཡོང་གི་རེད། ཅེས་གསུངས་འདུག་གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་པད་མ་བདེ་ཆེན་ཡིན། ར་ཤི་ཡ་ཡིས་ཡུཀ་རེན་གྱི་ཐོག་ལ་བཙན་འཛུལ་དམག་འཐབ་འདིའི་རྐྱེན་གྱིས་ནུབ་ཕྱོགས་པའི་རྒྱལ་ཁབ་མང་པོ་ཞིག་གི་བཟོ་ཚོང་ཁང་ཚོས་ར་ཤི་ཡ་ནས་ཚོང་ལས་ཕྱིར་འཐེན་བྱས་ཡོད་པ་འདི་ལ་ར་ཤི་ཡ་ཡིས་སྲིད་དོན་གྱི་བརྡ་ལན་ཞིག་གི་ཚུལ་དུ་ཨ་མི་རི་ཀའི་ཟ་ཁང་ཡོངས་གྲགས་ཅན་མེག་ཌོ་ནལ་གྱི་ཚབ་དེ་དང་འདྲ་མཚུངས་ཤིག་སྒོ་ཕྱེ་བ་འདི་ལ་མི་མང་པོས་མེག་ཌོ་ནལ་རྫུན་མ་རེད་ཅེས་དང་ཡང་འགའ་ཞིག་གིས་དགའ་མོས་ཀྱང་བྱེད་ཀྱི་ཡོད་པའི་སྐོར་ལ་ཚེ་དབང་མོ་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། དེ་ཡང་ཨུ་རུ་སུས་ཡུ་ཁུ་རེན་ལ་དམག་གིས་བཙན་འཛུལ་བྱས་པའི་རྗེས་ལ། དེ་སྔར་ཨུ་རུ་སུ་ནང་དུ་ཡོད་པའི་ཨ་མི་རི་ཀའི་ཟ་ཁང་སྐད་གྲགས་ཅན་མེག་ཌོ་ནལ་དེ་ཨུ་རུ་སུ་ནས་ཡོངས་སུ་ཕྱིར་འཐེན་བྱས་ཡོད་པ་དང་། མོ་སི་ཀོ་ཕྱོགས་ནས་མེག་ཌོ་ནལ་དུ་ཟ་ཁང་ཚབ་ལ་སོ་སོ་ཡི་ཟ་ཁང་གསར་པ་ཞིག་སྒོ་ཕྱེ་རྒྱུར་རེ་བ་ཆེན་པོ་བཅངས་ཡོད་པ་རེད། དེ་ཡང་ཨུ་རུ་སུའི་སེ་བེ་རི་ཡ་ས་གནས་ནས་ཡིན་པའི་གཏེར་ཁ་ཐོན་ལས་ཁུལ་གྱི་ཚོང་པ་གྲགས་ཅན་ཨ་ལེག་ཟན་ཌྲ་གོ་ཝར་གྱིས་ཨུ་རུ་སུ་ནས་ཕྱིར་འཐེན་བྱས་ཟིན་པའི་ཨ་རིའི་མེག་ཌོ་ནལ་དུ་ཟ་ཁང་800་ལྷག་ཙམ་ཡོད་པ་དེ་དག་སླར་གསོ་བྱ་རྒྱུ་ཡི་སེམས་ཐག་བཅད་དེ། ཟ་ཁང་དེ་དག་གི་ཁ་ལག་གི་རྒྱུ་ཆ་མང་ཆེ་བ་ས་གནས་རང་ནས་ཐོན་སྐྱེད་བྱས་པ་ཁོ་ན་རེད་འདུག་ཡིན་ནའི་ཟ་ཁང་གསར་དུ་སྒོ་ཕྱེ་བའི་རྒྱབ་ལ་ཆབ་སྲིད་ཀྱི་བརྡ་ལན་གཞན་པ་ཞིག་ཀྱང་ཡོད་པ་རེད། ང་རང་ནི་རྒྱལ་གཅེས་པ་ཞིག་ཡིན། དེ་ཐེ་ཚོམ་མེད་པ་ཞིག་རེད། དེ་ང་རང་ཉིད་ལ་མཚོན་ན་རྩ་བ་ནང་གི་རྩ་བ་རེད། ཡིན་ནའི་ངས་གང་ཟག་སུ་གང་རུང་ཞིག་དང་ཡང་ན་ཨ་མི་རི་ཁའི་རྒྱལ་ཁབ་དང་རྒྱལ་ཁབ་གཞན་གང་རུང་ཞིག་ལ་ཁ་གཏད་བཅག་འདོད་མེད། དེ་ཡང་ཨུ་རུ་སུའི་ནང་དུ་མེག་ཌོ་ནལ་དུ་ཟ་ཁང་སྒོ་བརྒྱབ་ནས་ཟླ་བ་3་ཙམ་ཕྱིན་པའི་རྗེས་ལ། མིང་ལ་Vkusno and Tochka ཟེར་བའི་ཟ་ཁང་གསར་པ་དེ་སྒོ་ཕྱེ་ཡོད་པ་དང་། མིང་དེའི་ནང་དོན་ནི་Tasty and That's It ཞེས་པའམ་ཁ་ལག་ཞིམ་པོ་འདུག་ཅེས་པ་དེ་རེད། ཡིན་ནའི་བཅར་འདྲི་དང་ལེན་བྱེད་མཁན་མི་མང་ཆེ་བས་ཁོ་ཚོའི་ཟ་ཁང་དེའི་མིང་ལ་མེག་ཌོ་ནལ་ཞེས་རང་འཇགས་འབོད་ཀྱི་ཡིན་པ་བརྗོད་འདུག་ངས་བསམ་ན་ང་ཚོས་ད་དུང་མུ་མཐུད་ནས་ཟ་ཁང་དེ་ལ་མེག་ཌོ་ནལ་ཞེས་འབོད་ཀྱི་རེད། ཟ་ཁང་གསར་པ་དེས་སྔར་གྱི་ཟ་ཁང་གི་ཁ་ལག་མང་ཆེ་བ་ལད་ཟློས་བྱས་ཡོད་པ་དང་། ཟ་ཁང་སྒོ་ཕྱེ་བའི་ཉིན་དང་པོར་མི་ཚོས་ཟ་ཁང་དེ་ལ་ལྟ་ཚུལ་འདྲ་མིན་གསུངས་འདུག་ངས་ཁ་ལག་ཚ་བོ་དང་གྲང་མོ་ཡི་རིགས། ཚ་དྲོ་ཁེ་དང་མངར་མོ་རིགས་ཡོད་ཚད་ལ་བྲོ་བ་བལྟས་པ་ཡིན། ཚང་མ་ཡག་པོ་འདུག་ངས་སྔ་མ་ཟ་ཁང་གི་ཚོང་རྟགས་དེ་ལ་དགའ་པོ་ཡོད། དེ་གི་ཚོན་མདོག་དང་ནང་དོན་སོགས་ལ་དགའ་པོ་ཡོད། ཡིན་ནའི་ད་ལྟའི་གི་ཟ་ཁང་གསར་པ་དེ་གང་ཅིའི་ཆ་ནས་སྐྱོ་རུ་ཞེ་དྲག་ཕྱིན་ཤག་ལོ་32་སྔོན་ལ་ཨུ་རུ་སུ་དམར་ཤོག་གིས་འཛམ་གླིང་ཡོངས་ལ་སྒོ་ཕྱེ་བ་ནས་བཟུང་། ཨ་མི་རི་ཀའི་མེག་ཌོ་ནལ་ཟ་ཁང་དེ་ཨུ་རུ་སུ་ནང་དུ་སྒོ་ཕྱེ་ཡོད་པ་དང་། དེང་སང་ཟ་ཁང་དེ་ཨུ་རུ་སུ་ཁྲོམ་ར་ནས་ཡོངས་སུ་ཕྱིར་འཐེན་བྱས་ཡོད་ཀྱང་། ས་གནས་དེ་ལ་ཨ་མི་རི་ཀའི་རིག་གནས་ཀྱི་རྗེས་ཤུལ་གང་ལ་གང་འཚམ་ཞིག་བཞག་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་འགན་འཛིན་ལྷན་ཁང་གི་གཙོ་འཛིན་མི་ཤེལ་བྷེ་ཤ་ལེ་གིས་རྒྱ་ནག་གི་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་འདིའི་ཐོག་ལ་ལངས་ཕྱོགས་འཛིན་ཚུལ་དེ་ལ་སྐྱོན་བརྗོད་དང་བསམ་ཚུལ་འདྲ་མིན་ཞིག་བྱུང་བཞིན་པའི་སྐབས་འདིར། རེས་གཟའ་ཟླ་བའི་ཉིན་མོ་ཁོང་གིས་ལས་གནས་ཐེངས་གཉིས་པ་ཞིག་གནང་རྒྱུ་མིན་པའི་གསལ་བསྒྲགས་གནང་ཡོད་པ་རེད། ད་རེས་ཉེ་ཆར་རེས་གཟའ་ཟླ་བའི་ཉིན་མོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་འགན་འཛིན་ལྷན་ཁང་གི་ལོ་རེའི་ཚོགས་ཆེན་ཐེངས་51་པ་དབུ་འཛུགས་ཀྱི་ཐོག་ལ། ལྷན་ཁང་གི་གཙོ་འཛིན་ལྕམ་མི་ཤེལ་བྷེ་ཤ་ལེ་གིས་ཁོང་རང་ལས་དུས་གཉིས་པ་ཞིག་གནང་རྒྱུ་མིན་པའི་གསལ་བསྒྲགས་དེ་གནང་ཡོད་པ་རེད། As my term as High Commissioner draws དེ་རིང་ཚོགས་ཆེན་ཐེངས་51་པ་འདིའི་ཐོག་ནས་ངའི་ལས་དུས་མཐའ་མ་དེ་ཡིན། ལྷན་ཁང་འདི་ནི་ང་ཚོའི་འཐུས་མིའི་ཁྲོད་དུ་མི་མཐུན་པའི་ཁྱད་པར་ཆེན་པོ་ཡོད་མིན་ལ་མ་ལྟོས་པར། འགྲོ་བ་མིའི་སྤྱི་ཚོགས་འདིའི་ནང་ལ་ཐོབ་ཐང་སྲུང་སྐྱོབ་དང་གོང་འཕེལ་གཏོང་རྒྱུར་བསྟི་གནས་ཤིག་ཏུ་མུ་མཐུད་ནས་གནས་ཀྱི་རེད། འོན་ཀྱང་ལྕམ་མི་ཤེལ་བྷེ་ཤ་ལེ་གིས་ལས་དུས་གཉིས་པ་ཞིག་གནང་རྒྱུ་མིན་པའི་ཐག་གཅོད་འདིའི་རྒྱུ་མཚན་གསལ་བཤད་གནང་མེད་པ་རེད། ད་ཆ་དགུང་གྲངས་70་ལ་ཕེབས་པའི་ལྕམ་བྷེ་ཤ་ལེ་གིས་ད་ལྟ་བར་དུ་ཁོང་རང་ལས་དུས་གཉིས་པ་ཞིག་གི་གནང་མིན་གྱི་ཐད་ལ་གསལ་ཁ་མེད་པར་བཞུགས་ཡོད་ཀྱང་། ད་རེས་ཀྱི་གསལ་བསྒྲགས་འདིའི་ཐོག་ནས་རིང་མིན་ཕྱི་ཟླ་8་པའི་ནང་ལ་ཁོང་གིས་ལོ་4འི་ལས་དུས་ཀྱི་འགན་དབང་འདི་མཇུག་བསྡོམས་གནང་རྒྱུ་ཡིན་པ་རེད། ཉེ་ཆར་ཟླ་ཤས་ཀྱི་དུས་རིང་ལ་ཁོང་གིས་འགྲོ་བ་མིའི་ཐོབ་ཐང་གི་གནད་དོན་གྱི་ཐོག་ལ་ཕྱག་ལས་གནང་ཕྱོགས་ཀྱི་ཐད་ལ་བསམ་ཚུལ་དང་ཚོད་དཔག་འདྲ་མིན་ཞིག་བྱུང་ཡོད་པ་དང་། རྒྱལ་སྤྱིའི་སྲིད་གཞུང་ཁག་དང་གཞུང་འབྲེལ་མིན་པའི་སྒྲིག་འཛུགས་ཁག་གིས་ལྕམ་མི་ཤེལ་བྷེ་ཤ་ལེ་གིས་དམིགས་བསལ་ཉེ་ཆར་རྒྱ་ནག་གི་ནང་ལ་གཟིགས་སྐོར་འདིའི་དུས་རིང་ལ། རྒྱ་ནག་གི་ནང་ལ་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་ཕྱོགས་འགལ་གྱི་བྱས་ཉེས་ཚབས་ཆེའི་སྐྱོན་བརྗོད་ཀྱི་གནས་ཚུལ་ཁག་གི་ཐོག་ལ་ཁོང་ཚོའི་ལངས་ཕྱོགས་དེ་དག་ཞི་འཇམ་ལྷོད་ཡངས་ཤིག་འཛིན་ཚུལ་དེ་ལ་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། དེར་བརྟེན་ཨ་མི་རི་ཀ་གཙོས་པའི་ནུབ་ཕྱོགས་པའི་སྲིད་གཞུང་ཁག་གིས་རྒྱ་ནག་སྲིད་གཞུང་གིས་ལྕམ་མི་ཤེལ་གྱི་གཟིགས་སྐོར་འདིའི་ཐོག་ལ་ཆ་རྐྱེན་བཀོད་འདོམས་བྱས་པའི་རྐྱེན་གྱིས། ཁོང་གིས་རྒྱ་ནག་གི་ནང་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ངོ་མའི་ཐོག་ལ་རང་དབང་ལྡན་པ་དང་ཕྱོགས་ཡོངས་ཀྱི་ཞིབ་འཇུག་ཞིག་གནང་ཐུབ་ཡོད་མ་རེད་ཅེས་གསུངས་ཀྱི་ཡོད་པ་རེད། ལྕམ་མི་ཤེལ་བྷེ་ཤ་ལེ་གིས་ཉེ་ཆར་རྒྱ་ནག་གི་ནང་ལ་གཟིགས་སྐོར་འདི་ནི་ལོ་ངོ་17་གྱི་ནང་ལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་འགན་འཛིན་ལྷན་ཁང་གི་གཙོ་འཛིན་ཞིག་གིས་རྒྱ་ནག་གི་ནང་ལ་གཟིགས་སྐོར་གནང་བ་ཐོག་མ་དེ་ཡིན་པ་རེད། དེ་ལྟར་ན་ཡང་ད་རེས་ལྕམ་བྷེ་ཤ་ལེ་གིས་རྒྱ་ནག་གི་ནུབ་ཕྱོགས་ཞིང་ཆེན་ཤིན་ཅང་གི་ནང་ལ་གཟིགས་སྐོར་དུ་ཕེབས་ཡོད་ཀྱང་། འགྲོ་བ་མིའི་ཐོབ་ཐང་སྒྲིག་འཛུགས་ཁག་དང་སྲིད་གཞུང་ཁག་གིས་ཁོང་གིས་ཤིན་ཅང་གི་ནང་ལ་ཡུ་གུར་བ་གཙོས་པའི་ཁ་ཆེ་གྲངས་ཉུང་མི་རིགས་ཀྱི་ཐོག་ལ་རྒྱ་ནག་སྲིད་གཞུང་གི་བཙན་གནོན་གྱི་སྲིད་བྱུས་འདིའི་སྐོར་ལ་ད་རེས་ཀྱི་གཟིགས་སྐོར་འདིའི་སྔོན་དུ་ལས་དོན་སྙན་ཐོ་ཞིག་འདོན་སྤེལ་གནང་མ་ཐུབ་པ་དེར་ཕྱོགས་མང་པོས་སྐྱོན་བརྗོད་གནང་ཡོད་པ་རེད། དེར་བརྟེན་རེས་གཟའ་ཟླ་བའི་ཉིན་མོ་ལྕམ་བྷེ་ཤ་ལེད་ཀྱིས་ལས་དོན་སྙན་ཐོ་འདི་ལ་བསྐྱར་ཞིབ་གནང་སྟེ་སྲིད་གཞུང་ཁག་ལ་སྙན་འབུལ་ཞུ་རྒྱུ་ཡིན་ཞེས་གསུངས་ཡོད་ཀྱང་དུས་ཚེས་ངེས་གཏན་ཞིག་གསུངས་མེད་པ་རེད། ལོ་ཤས་ཀྱི་སྔོན་དུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲི་ཞིབ་ཚོགས་པ་ཞིག་གིས་ལས་དོན་སྙན་ཐོ་ཞིག་འདོན་སྤེལ་གནང་བ་དེའི་ནང་ལ། རྒྱ་ནག་སྲིད་གཞུང་གིས་ཤིན་ཅང་གི་ཡུ་གུར་བ་མི་རིགས་གཙོས་པའི་ཁ་ཆེ་གྲངས་ཉུང་མི་རིགས་ས་ཡ་1་ལྷག་ཙམ་ཞིག་བསྒྱུར་བཅོས་བཀག་ཉར་ཁང་ཁག་ཏུ་བསམ་བློའི་བསྒྱུར་བཀོད་སློབ་གསོ་དང་ངལ་རྩོལ་བཀོལ་སྤྱོད། བུད་མེད་ལ་བཙན་དབང་གིས་སྐྱེ་སྒོ་གཅོད་པ་སོགས་ཀྱི་གདུག་རྩུབ་ཆེ་བའི་སྲིད་བྱུས་ལག་ལེན་བསྟར་གྱི་ཡོད་པའི་གནས་ཚུལ་ཁག་ཅིག་ཕྱིར་བསྒྲགས་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་གཞུང་གིས་རྒྱ་ནག་སྲིད་གཞུང་གིས་ཤིན་ཅང་གི་ནང་ལ་སྲིད་བྱུས་འདི་དག་ནི་མི་རིགས་སྡེབ་གསོད་རྩ་གཏོར་གྱི་བྱ་ཐབས་ཤིག་ཡིན་པའི་སྐྱོན་བརྗོད་གནང་ཡོད་ཀྱང་། རྒྱ་ནག་པེ་ཅིན་སྲིད་གཞུང་གིས་ཤིན་ཅང་གི་ནང་ལ་བཀག་ཉར་ཁང་འདི་དག་ནི་མཐར་ལྷུང་བར་དམ་དྲག་དང་། མི་མང་ལ་ལག་ཤེས་སློབ་གསོ་དང་སྦྱོང་བརྡར་གྱི་བསྟི་གནས་ཡིན་ལུགས་འགྲེལ་བརྗོད་བྱས་ཏེ། ཨ་མི་རི་ཀའི་སྐྱོན་བརྗོད་དེ་དག་ལ་ངོས་ལེན་བྱེད་ཀྱི་མེད་པ་རེད། རྒྱ་གར་གཞུང་གིས་གྲོང་གསེབ་ཀྱི་ཁྱིམ་ཚང་མང་པོ་ཞིག་ལ་རིན་གོང་ཕྱེད་བཅག་གི་ཐོག་ནས་སོལ་རླངས་ཀྱི་མཐུན་རྐྱེན་མཁོ་སྤྲོད་གནང་སྟེ། མི་མང་ཚོ་ལ་ཤིང་ནང་གི་ནང་ལ་ཤིང་གི་དུ་བའི་དཀའ་ངལ་དེ་དག་སེལ་ཐབས་གནང་ཡོད་ཀྱང་། ཉེ་ཆར་སོལ་རླངས་ཀྱི་རིན་གོང་ཇེ་མཐོར་འགྲོ་རྐྱེན་གྱི་རྐྱེན་གྱིས་མི་མང་ཚོ་ལ་བསྐྱར་དུ་དཀའ་ངལ་འཕྲད་ཀྱི་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨན་ཇ་ན་པ་རི་ཆེས་བཏང་བའི་གནས་ཚུལ་དེ་བསོད་ནམས་དབྱངས་འཛོམས་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། རྒྱ་གར་བྱང་ཕྱོགས་ཀྱི་གྲོང་གསེབ་ས་མར་ཐ་ལ་རུ་བུད་མེད་རྣམས་ལོ་ངོ་བཅུ་ཕྲག་མང་པོའི་རྗེས་ལ་གཞུང་གིས་ཁ་ལག་བཟོ་རྒྱུར་མཁོ་བའི་སོལ་རླངས་ཕྱེད་བཅག་བཟོ་བའི་སྐབས་ལ་ཁ་ལག་བཟོ་བདེ་བ་དང་གཙང་དུ་འགྲོ་སྐབས་ཞེ་དྲག་དགའ་ཚོར་སྐྱེས་ཡོད་པ་རེད། འོན་ཀྱང་དེང་སྐབས་སོལ་རླངས་པུ་རི་དེ་བེད་སྤྱོད་མ་བཏང་བར་གཡུག་བཞག་ཡོད། གང་ཡིན་ཟེར་ན་མང་པོས་མེ་ཐབ་བེད་སྤྱོད་གཏོང་གི་ཡོད་པ་རེད། इतनी महंगाई कर दी जी, हम क्या करें? ཅ་ལག་ཚང་མ་གོང་ཆེན་པོ་ཆགས་འདུག་ང་རང་ནི་སྐྱོ་པོ་ཡིན། ཉིན་རེའི་གླ་ཕོགས་ལ་བརྟེན་ནས་བསྡད་མཁན་ཡིན་ཙང་ང་ཚོས་ཌོ་ལར་4་བཟོ་ཐུབ་ཙམ་ཡིན། དངུལ་ཉུང་ཉུང་དེས་ཕྲུ་གུར་ཁ་ལག་ཉོ་དགོས་རེད། ཡང་ན་སོལ་རླངས་ཉོ་དགོས་རེད། སོལ་རླངས་པུ་རི་གཅིག་ལ་སྔ་ལོ་ནས་གོང་རིམ་པས་འཕར་ནས་དེང་སྐབས་ཌོ་ལར་13་ཙམ་གནས་ཀྱི་ཡོད་ཙང་ནང་མི་མང་པོར་མཚོན་ན་ཟས་གོང་འཕར་བའི་སྒང་ལ་ཏོག་དབྱིབས་རྐྱེན་གྱིས་ཡོང་འབབ་ཉུང་དུ་ཕྱིན་པར་བརྟེན་ཉོ་མི་ཐུབ་པ་ཆགས་ཡོད། ཉེ་ཆར་གཞུང་གིས་གྲོང་གསེབ་པ་ཚོར་སོལ་རླངས་ཀྱི་རིན་པ་ཌོ་ལར་2་དང་ཕྱེད་ཀ་ཉུང་དུ་བཏང་ཡོད་ཀྱང་ད་དུང་ཉོ་རྒྱུར་དཀའ་ངལ་འཕྲད་ཀྱི་ཡོད་པ་རེད། सब्जी अब्जी तो हमारी ངས་སོལ་རླངས་བེད་སྤྱོད་བཏང་བའི་ཐབ་སྒང་ལ་ཚལ་མ་གཏོགས་བཟོ་ཡི་མེད། གཞན་དག་ཚང་མ་མེ་ཐབ་སྒང་ལ་བཟོ་ཡི་ཡོད། दूध गर्म होता है। དེ་ནི་གཞུང་གིས་གྲོང་གསེབ་ཀྱི་ནང་མི་ས་ཡ་80་ལྷག་ལ་སོལ་རླངས་ལ་བརྟེན་པའི་ཐབ་བཟོ་རྒྱུའི་དམིགས་ཡུལ་མཐོ་བའི་ལས་གཞི་ཞིག་ཡོད་པ་དེར་ཉམས་ཆག་སོང་བ་ཆགས་ཡོད་པ་རེད། ལས་གཞིའི་དམིགས་ཡུལ་ནི་དུ་བའི་དཀའ་ངལ་སེལ་རྒྱུ་ཡིན་ཞིང་། Now that indoor air pollution is མེ་ཐབ་བེད་སྤྱོད་བཏང་ནས་ཁང་པའི་ནང་ལ་དུ་བ་ཆགས་རྒྱུ་དེ་ནི་མི་ཞིག་གིས་ཐ་མག་མང་པོ་མུ་མཐུད་ནས་འཐེན་པ་དང་གཅིག་པ་ཆགས་ཀྱི་ཡོད། རྒྱ་གར་ནང་ཁང་པའི་ནང་ལོགས་ཀྱི་རླུང་བཙོག་པ་ཆགས་པའི་རྐྱེན་གྱིས་ལོ་ལྟར་མི་ས་ཡ་ཕྱེད་ཀ་ཙམ་འདས་གྲོངས་འགྲོ་ཡི་ཡོད་པ་ཚོད་དཔག་རོབ་རྩིས་ཤིག་བྱེད་ཀྱི་ཡོད་རེད། Cause of this indoor air pollution. བུད་མེད་རྣམས་འཕྲོད་བསྟེན་ལ་ཉེན་ཁ་ཡོད་པའི་གནས་སྟངས་འོག་སྡོད་ཀྱི་ཡོད་པ་རེད། खांसी उठती है। ང་རང་གློ་རྒྱབ་ཀྱི་འདུག་ད་དུང་དབུགས་འགག་པ་དང་དབུགས་གཏོང་ཡ་ལ་དཀའ་ངལ་འཕྲད་ཀྱི་འདུག་དེ་འདྲ་ཡིན་དུས་ངས་སོལ་རླངས་བེད་སྤྱོད་བཏང་པའི་ཐབ་སྒང་ལ་ཁ་ལག་བཟོ་ཐབས་བྱེད་ཀྱི་ཡོད། चूल्हे से दिक्कत आती है। མེ་ཐབ་བེད་སྤྱོད་གཏོང་དུས་ང་རང་གློ་ཡུན་རིང་པོ་རྒྱབ་ཀྱི་འདུག་མིག་ཟུག་བརྒྱབ་པ་དང་དབུགས་མེད་པ་ཆགས་ཀྱི་འདུག कई बार ऐसे सांस में प्रॉब्लम आ जाती है। དཀའ་ངལ་འཕྲད་མཁན་གྱི་གྲས་སུ་མི་ཚང་སྐྱོ་པོ་ཙམ་དུ་མ་ཟད་དཔལ་འབྱོར་ཡག་པོ་ཡོད་པའི་མི་ཚང་ཚོས་ཀྱང་སོལ་རླངས་བེད་སྤྱོད་མང་པོ་གཏོང་གི་མེད་པ་རེད་འདུག अब बहुत दिक्कत हो रही है। एक तो महंगाई, ऊपर से सिलेंडर की महंगाई। ཟས་གོང་འཕར་བ་དང་སོལ་རླངས་ཀྱི་རིན་པ་འཕར་དུས་དཀའ་ལས་ཆེན་པོ་འདུག་སོལ་རླངས་པུ་རི་བསྐྱར་དུ་བརྒྱང་དགོས་པའི་དུས་ཚོད་སླེབས་དུས་ང་རང་ལ་སེམས་ཁྲལ་ཞེ་དྲག་ཡོང་གི་འདུག रुपये इकट्ठे जब सिलेंडर भरा जाएगा, काफ़ी परेशानी होती है। देखो। 2011་ནས་2020་བར་སོལ་རླངས་ལ་བརྟེན་ནས་ཁ་ལག་བཟོ་མཁན་ནང་ཚང་བརྒྱ་ཆ་30་ནས་70་ལ་འཕར་ཡོད། འོན་ཀྱང་དེང་སྐབས་བརྒྱ་ཆ་དེ་ཉུང་དུ་འགྲོ་བའི་ཉེན་ཁ་ཡོད་པ་རེད། At the very least, this has stalled the progress. སོལ་རླངས་ཡང་ན་ནུས་ཤུགས་གཙང་མ་བསྟེན་རྒྱུར་ཡར་རྒྱས་ཕྱིན་པ་དེ་བཀག་རྒྱུ་ཡང་ན་ཉམས་ཆག་འགྲོ་རྒྱུ་རེད། དེ་འདྲ་ཡིན་དུས་སོལ་རླངས་ཀྱི་རིན་པ་ཆག་ན་ཡང་ན་གཞུང་གིས་ཕྱེད་བཅག་གི་ལས་གཞི་བཟོས་ན་ཡང་ན་མེད་ན་འཛམ་གླིང་གི་སྣུམ་གྱི་རིན་པ་ཆུང་དུ་འགྲོ་ན་མ་གཏོགས་ང་ཚོས་ནང་ཚང་ཚོས་ཁ་ལག་མང་བ་དེ་སོལ་རླངས་ཀྱི་ཐབ་ཀྱི་སྒང་ལ་བཟོ་རྒྱུ་འགྱུར་བ་གཏོང་བ་ང་ཚོས་མཐོང་མདོག་ཁ་པོ་མ་རེད། Most of their cooking. དེར་བརྟེན་བུད་མེད་རྣམས་ཀྱི་འཕྲོད་བསྟེན་ལ་གནོད་པ་ཆེ་བའི་མེ་ཐབ་ལ་བརྟེན་མི་དགོས་པའི་དུས་ཚོད་མགྱོགས་པོ་ཤར་རྒྱུའི་རེ་བ་མེད་སྲིད་པ་རེད་འདུག་ཨན་ཇི་ན་ཕ་སི་རི་ཅ་ཡིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་འཛོམས་ཡིན། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་ད་ག་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་མུ་མཐུད་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།